བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་10པའི་སྨིན་དྲུག་ཟླ་བའི་ཚེས་པ་18དང་། ཕྱི་ལོ་2017ཟླ་བ་12པའི་ཚེས་6རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐོ་སློབ་ཀྱི་ལོ་འཁོར་བྱ་དགའ་གསོལ་རས་མཛད་སྒོའི་ཐོག་བཀའ་སློབ་སྩལ་བའི་སྐོར་དང་། འཕྲོད་བསྟེན་བཀའ་བློན་མཆོག་གིས་ཀྲུ་ཀྲིང་བོད་མིའི་གཞིས་ཆགས་ཀྱི་འཚམས་གཟིགས་ལེགས་པར་གྲུབ་པའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་སའི་གཞུང་གི་མཐོ་སློབ་ཏུ་ལོ་འཁོར་བྱ་དགའ་གསོལ་རས་མཛད་སྒོའི་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་མགོན་པོ་གང་ཉིད་མཆོག་མི་མང་ཐུག་འཕྲད་དང་། ལྷག་པར་གཞོན་སྐྱེས་ཚོ་ཐུག་འཕྲད་བྱེད་རྒྱུར་དགའ་ཚོར་ཆེན་པོ་ཡོད་པ་གསུངས་པ་དང་སྦྲགས། འཛམ་གླིང་ནང་མི་དུང་ཕྱུར་70ཡོད་པ་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པའི་སྐོར་དང་། ནང་སེམས་ལ་ཞི་བདེ་ཡོད་ན་གཟུགས་པོའི་འཕྲོད་བསྟེན་ལའང་ཕན་ཐོགས་ཆེན་པོ་ཡོད་པ་མ་ཟད། ནད་ན་ཚ་ཡིན་ནའང་ཉུང་དུ་འགྲོ་གི་རེད་ཅེས་བཀའ་སྩལ་བ་དང་། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ཚང་མ་འགྲོ་བ་མི་གཅིག་པ་ཡིན་སྟབས། ཕན་ཚུན་གཅིག་གིས་གཅིག་ལ་གུས་བརྩི་བྱེད་དགོས། དབྱིན་ཇིས་རྒྱ་གར་ལ་ལོ་ངོ་300ལྷག་རིང་དབང་བསྒྱུར་བྱས་ཡོད། ལོ་ངོ་དེའི་རིང་རྒྱ་གར་ནང་དེང་དུས་ཀྱི་ཤེས་ཡོན་དང་ཕྱི་དངོས་པོའི་ཐོག་ཡར་རྒྱས་ཤུགས་ཆེ་བྱུང་ཡོད་ནའང་། རྒྱ་གར་གྱི་གནའ་རབས་ཀྱི་རིག་གནས་དེ་དག་ཉམས་རྒུད་ཕྱིན་ཡོད་པའི་སྐོར་དང་། ཕྱི་དངོས་པོའི་ཡར་རྒྱས་ཀྱིས་ནང་སེམས་ཞི་བདེ་བསྐྲུན་ཐབས་མེད། དེར་བརྟེན་རིག་གནས་དེ་དག་རྒྱ་གར་རང་གིས་སླར་གསོ་དགོས་པའི་སྐོར་དང་། ལྷག་དོན་མགོན་པོ་གང་ཉིད་མཆོག་གིས་རྒྱ་གར་གྱི་གནའ་རབས་ཀྱི་རིག་གནས་དེ་དག་སླར་གསོའི་ཐོག་འབད་བརྩོན་ཤུགས་ཆེ་གནང་བཞིན་ཡོད་པ་མ་ཟད། རྒྱ་གར་གྱི་གནའ་རབས་ཀྱི་རིག་གནས་དེ་དག་གིས་ནང་སེམས་ལ་ཞི་བདེ་བསྐྲུན་རྒྱུར་ཕན་ཐོགས་ཧ་ཅང་ཆེན་པོ་ཡོད་པའི་སྐོར་བཀའ་སློབ་འདི་ལྟར་སྩལ་སོང་། You not much pay attention about ancient, your knowledge. You rushing towards materialistic sort of education, materialistic life. So now these ancient Indian tradition is to tackle our emotion, how to tackle our emotion. These are not just for next life, for nirvana or moksha, but this very life. So now here, my young brothers, sisters, you see, please keep in your mind the greatness of ancient Indian knowledge and something very relevant to today's world. I really feel very, very strongly. Now, remaining my life, I fully committed to serve revival of this ancient Indian knowledge according secular way in this country. དེ་རྗེས་མཐོ་སློབ་ཀྱི་སློབ་སྤྱི་ཡིས་སྦྱངས་འབྲས་སོན་པའི་སློབ་ཕྲུག་རྣམས་ལ་བྱ་དགའ་གསོལ་རས་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཐོ་སློབ་ཀྱི་ལོ་འཁོར་བྱ་དགའ་གསོལ་རས་མཛད་སྒོའི་སྐུ་མགྲོན་དུ་ཕེབས་པ་དང་བསྟུན། མཐོ་སློབ་ཀྱི་སློབ་ཕྲུག་ཁག་ཅིག་ལ་རང་ཉིད་ཀྱི་མྱོང་ཚོར་བཅར་འདྲི་ཞུ་སྐབས་ཁོང་རྣམ་པས་གསུངས་དོན། So it was my first time when I met and seen Dalai Lama very personally, and I'm so, like, I feel so blessed by seeing his presence. It was my first experience to have His Holiness Dalai Lama ji in front of me in this auspicious day, and the message that he gave was very enthusiastic and touching to my heart. We have met Nobel Peace Prize winner Dalai Lama, and it's a great experience. And he tells about the peace of mind. Dalai Lama, the Nobel laureate of peace. He got the Nobel Prize for Peace in 1989. What to say about him? The lecture that he gave on peace is just marvelous. It just escalates that peace should be spread everywhere. བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཕྱི་ཟླ་11ཚེས་28ནས་ཕྱི་ཟླ་12ཚེས་4བར་ཉིན་གྲངས་བདུན་རིང་ཀྲུ་ཀྲིང་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་གནང་ཡོད་པ་རེད། བཀའ་བློན་མཆོག་ས་གནས་སུ་ཕེབས་འབྱོར་སྐབས་ས་གནས་འཐུས་ཚོགས་དང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། དེ་བཞིན་ས་གནས་བརྒྱ་དཔོན་སོགས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། ས་གནས་སུ་བཀའ་བློན་མཆོག་གིས་དགོན་སྡེ་དང་གཞིས་ཆགས་ཁྱབ་ཁོངས་ས་གནས་ཁག་ཏུ་འཚམས་གཟིགས་གནང་ཡོད་པ་མ་ཟད། ས་གནས་འཐུས་ཚོགས་དང་བརྒྱ་དཔོན། དེ་བཞིན་ས་གནས་ཡན་ལག་སྨན་རྩིས་ཁང་གི་སྨན་པ་དང་ཚོགས་བཅར་བ་ཁག་ཅིག་དང་ལྷན་བཞུགས་མོལ་ཚོགས་འདུ་འཚོགས་ཏེ་ས་གནས་ཀྱི་དཀའ་ངལ་རྣམས་གསན་ཞིབ་གནང་འདུག། དེ་བཞིན་བཀའ་བློན་མཆོག་གིས་ས་གནས་མི་མང་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་5དང་50འི་འཆར་སྣང་གི་གལ་གནད་དང་། དབུས་ལས་ཁུངས་ཁག་གི་ལས་དོན་བྱེད་ཕྱོགས། ལྷག་པར་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟའི་གནས་སྟངས་དང་། མ་འོངས་ལས་དོན་བྱེད་ཕྱོགས་སོགས་ཀྱི་ཐོག་ངོ་སྤྲོད་གནང་ཡོད་པ་རེད། བཀའ་བློན་མཆོག་ཀྲུ་ཀྲིང་ནང་གི་བོད་མིའི་གཞིས་ཆགས་སུ་འཚམས་གཟིགས་ལེགས་པར་གྲུབ་སྟེ། ཕྱི་ཚེས་5ཉིན་ཏི་ཛུ་ས་གནས་སུ་ཕེབས་ཐོན་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་ཐོན་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་5ནས་8བར་ཉིན་གྲངས་བཞི་རིང་ དཔལ་ལྡན་ཚོགས་གཞོན་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཞུང་འབྲེལ་ལས་དོན་དང་གནད་ཡོད་མི་སྣ་ཁག་མཇལ་འཕྲད་ཆེད་ཉེ་ལམ་ཕྱི་ཚེས་4་ཉིན་བཞུགས་སྒར་ནས་ཕེབས་ཐོན་གནང་ཡོད་པ་རེད། དཔལ་ལྡན་ཚོགས་གཞོན་མཆོག་ཟླ་བ་འདིའི་ཚེས་8་ཉིན་ཕྱིར་བཞུགས་སྒར་རྡ་སར་ཕེབས་འབྱོར་གནང་རྒྱུ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།